དོ་ཁུར་བྱེད་ཤག་ཁོང་ཚོ་ད་བལྟས་བྱས་མ་བསྡད་བྱས་དོ་ཁུར་ར་ན་སྐད་ཆ་ར་དྲིས། ཧྲང་ཧའེ་ལ་ཡོང་ཧྲང་ཧའེ་ལ། སློབ་ཚན་ཡོད་པས་ས་སློབ་ཚན་མེད། ང་སློབ་ཚན་རྦད་དེ་མེད་ད། ཡིན་པའི་ཀུང་ཅི་ས། ཀྱོ། མོ་རང་ཐད་གཏོང་ན་ཉི་མ་གཅིག་ངས་རྒྱག་རེས་རྒྱབ། མོ་རང་གིས་དུང་དུང་གར་ས་བུད་མེད་ས་ཞིག་ད་ཅིག་ཅིག་ངོ་ཤེས་ས་ཞིག་བཏང་ཉེ་དུས་ས་བྱས་རེད་ས་ར། ངས་ཁྱེད་ད་ལྟ་སེམས་ཁྲལ་རྒྱག་དགོས་ཡ་དེ་མ་རེད་ལབ། ངས་རང་སེམས་ཁྲལ་རྒྱག་དགོས་ཡ་དེ་མིའི་ལྟོ་དང་འགྲན་འདྲ་ཟ་ཡ་དེ་རེད་ལབ། ལྟོ་ཆོག་ག་རྟག་པར་མི་རྒྱུ་རྐྱང་ཟེར་བསྡད་ཀྱི་མེད་པས། ད་དུང་བུ་མོའི་བསམ་བློ་ཞིག་ད་ཁང་པ་བརྒྱབ་ཚར་སོང་ཨ་ན་ཡང་མནའ་མ་དགོས་ཡོད་པ་རེད་དོ། པའི་ཀུང་ཅི་ལེན་ག་ཨ་ན། ག་རེ་ཟེར་ཏོ་ཞིག་དེ་ག། 英语吗? So of course I can speak English, but I don't know what to say. 蓬松好看噻。有有有有，有准了有准了，有有有有，我是有些头发一抬直接变成1米83，对，就这样子。 རྒྱ་གར་མི་འདྲ་པོ་ཞིག་འདུག་ས་ལེ་སེ་ལེ་སེ། 脸长得有点外人 ཟེར་གོ་རེད། ཕྱི་རྒྱལ་མི་ཟེར་གོ་རེད། ཕྱི་རྒྱལ་མི་འདྲ་པོ་འདུག་ཟེར་གོ་རེད། རང་འཕན་པོ་ག་ནས་ཡིན་པ་ས། ང་འཕན་པོ་ཤན་སིང་ནས་རེད། འཕན་པོ་དེ་ཤན་སིང་ནས་རེད། ད་སྐྱོ་བོ་ཁྲིད་མ་ཡོང་ད། ད་ངས་མང་ཆེ་ཞིག་ལེན་གྱི་མོ་ནས་འདི་ངས་སྐར་མ་དེ་མཐོ་ལོས་ནས་ཅིག་ངས་རྒྱ་ནག་ལ་ཕྱིན་མགྱོགས་ཀྱི་ཡིག་ཚད་ཐེངས་གསུམ་བཏང་མྱོང་བ་ར། ཡིག་ཚད་དེ་གའི་ག་འདྲ་ག་འདྲ་ཡིན་མིན་ངས་ལན་བརྒྱབ། དེ་ནས་ངའི་སློབ་གྲྭ་ག་པར་ཡོད་མེད་དང་专业ག་རེ་ཡིན་མེད་དང་དེ་ནས་དེ་གའི་ཆ་ཚང་ལན་ཞིག་བརྒྱབ། དེ་ནས་ང་ཀུང་སི་ངས་ལབ་མི་འཇུག་ག་ང་པེ་ཅིང་大学བུ་མོ་ཅིག་དང་མཉམ་དུ་面试བྱས། ང་ལོན་པར་ལབ་ལ་ཡང་ཀུང་སི་ག་ནས་ཡིན་མིན་ལ་ཡང་ཁ་དྲིས། ཨ་ནི་དེ་ནས་ཆ་ཚང་དྲིས་ཡོང་གི་ད། ཨིན་ཇི་རིམ་པ་ག་ཚོད་ཡིན་པ། ཆ་ཚང་དྲིས་ཡོང་གི། ཆ་ཚང་ལན་བརྒྱབ་ཡིན་ནའི་ལས་ད་ཞེ་དྲག་སྐྱིད་མོ་བྱུང་དང་ཡོང་མདོག་ཨ་ཅག་晚安ས། 晚安晚安。说的是藏语吗？对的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 ，多益的。灵柱县三这，跟德总很像，不像吧？德总的眼睛是那种很深邃的，我的眼睛是肿眼泡。 ཨ་ཅག་面试了什么ས། ང་དེ་དུས་大四གོ་དུས་མེད་པས་སློབ་གྲྭ་ཐོན་དུས་ཁོ་ན་ཚོ་ང་ཀུང་སི་ཅིག་ལ་面试ཕྱིན་པ། ཧྲང་ཧའེ་གི་སློབ་གྲྭ་ཅིག་ལ། དེ་དུས་ང་དང་མཉམ་དུ་面试ཕྱིན་མཁན་དེ་ཡོད་རེད། 武汉大学དང་དེ་ནས་ང་རང་ཚོ་ཧྲང་ཚ་ནས་རེད་པ། ད་དུང་北京大学བུ་མོ་ཅིག་ཡོད་རེད། ང་面试བྱེད་དུས་སློབ་གྲྭ་དང་འདྲ་འགྲིག་མ་རེད་པས། 北京大学ནས་ཡིན་ས། ཝའོ་བསམ་བྱུང་། དེ་རྗེས་རྗེས་དེ་ང་ལོན་ཤག་ཀུང་སི་དེ་དེ་སྐད་གྲགས་ཨོ་ཙམ་རེད། མོ་རང་བོད་རིགས་གཅིག་ལས་གཏོང་གི་མ་རེད། ད་ཆབ་སྲིད་ཀྱི་འདྲ་བྱས་བྱས་བོད་རིགས་གཅིག་ལས་གཏོང་གི་མ་རེད། བོད་ཀྱི་ས་ཁུལ་ནས་བོད་རིགས་གཅིག་ཨ་ནི་སོག་ཤིན་ཅང་གི་ས་ཁུལ་ནས་བོད་རིགས་གཅིག་ཨ་ནི་ང་བདམས་ཤག་ཨ་འདི་ནས་ང་རང་ཚོ་ད་ལྟའི་ཞིབ་འཇུག་སློབ་མ་དེ་ལོ་དུས་ལས་面试བྱུང་མ་རེད་པས། ཞིབ་འཇུག་སློབ་མ་ལོག་པ་面试བྱུང་རེད་པ། 面试དེ་ལས་ཨང་དང་པོ་རེད་ཤག་བྱས་ཙང་面试དང་འདྲ་ལ་ང་རང་སོ་སོ་ཏིག་མཁས་པ་བསམ་བསམ་རེ་ཞིག་འདུག་མཁས་པ་རེ་ཞིག་འདུག་བསམ་བསམ་ཞིག་འདུག་ཁྱོད་ཚོ་རྗེས་མ་面试དང་འདྲ་འགྲོ་མཁན་ཡིན་ན་ག་འདྲ་བྱེད་དགོས་མེད་མ་ཤེས་ན་ང་དེ་私信过来ཞིག་ད་ངས་ཤེས་མི་འདུག་གས་རོགས་པ་བྱའོ། 想看你和别人交流连麦 ཨ་ཅག་ས། 独立ས连麦吗？当然，因为我特别喜欢独立，反而就是想要跟他保持一点距离是吧？དགའ་པོ་ཡིན་ན་就མི་ལ་རྙོག་དྲ་ཞིག་བཟོ་ཡི་འདུག་མི་འདུག་我就想安安静静当他的迷妹。毕业后准备考公吗？不准备啊，不准备。考雅思了吗？还没有，还没有。ཁྱེད་རང་ཚོ་雅思都用有一呗。ང་ཆ་རྐྱེན་ང་འདྲ་ཅིག་བྲིས་ནང་ད་དེ་雅思ཁག་ལོས་དོ། ཉི་མ་ག་ཚོད་ཚོད་ཆི་འདི་ཆེ་བོ་རེད་པས། 粉丝哎也行吧。粉丝ཁ་ཤས་ཡིན་དེ་སྐད་ཆ་བཤད་དུས་མེད་པས། ཁྱེད་རང་ལབ་ར་ད་ག་མི་སྐོར་ཉོབ་ཕྱིན་ཆད་ཆ་ཚང་འགྲོ་ཡི། ཨོ་ད་དེ་སྡུག་པོ་རེད་ཟེར་མེད་ད། ཁྱེད་རང་སློབ་གྲྭ་ཐོན་ཚར་སོང་འཆར་གཞི་ག་རེ་ཡོད་ས། འཆར་གཞི་མེད། ངས་ལབ་མི་འདུག་བས། ང་ལས་ཀ་ད་ག་ཅིག་བཙལ་གླ་ཞེ་དྲག་མེད་ནས་ལས་རང་དབང་ཐོབ་པ་རེད་བྱུང་རྒྱུ་ཅིག་གི་གླ་ཅིག་བཙལ། ད་ག་འདྲ་སོ་སོའི་ལྟོ་གོས་དེ་སྡུག་ས་རྒྱབ་ཐུག་ཙི། སློབ་གསོ་སྡུག་ཐུག་ཙི་བྱུང་ན་འགྲིག་པ། 对对对，这些我知道，我知道，两天呀，我都知道。我就是觉得ཡིག་ཚད་བཏང་པའི་དུས་ཚོད་དེ་ག་ཚོད་ཚོད་གྲ་སྒྲིག་བྱེད་དགོས་ན། ག་རེ་ཟེར་ན་ངའི་ཞོར་ལ་མི་འདྲ་གི་ཤིན་ཅི་གཉིས་ཡིག་ཚད་གྲ་སྒྲིག་བྱས་ཕྱིན་སོང་། ཁ་ཐུག་ཡིག་ཚད་བཏང་ག་ཁ་ཤས་ཀྱིས་ནི་ཟླ་བ་གསུམ་ཙམ་ཞིག་སྦྱངས་སྲིད། ད་མ་གཞི་དེ་སོ་སོའི་དེ་ལྟ་རྒྱུ་མེད་འགྲོ། རྨང་གཞི་ལྟ་རྒྱུ་མེད་འགྲོ། རྒྱ་གར་ནང་ལ་བོད་རིགས་མི་གཅིག་ཁ་སང་རེད་ས་རེད་རེད་རེད། ང་ཁ་སང་རེད། 姐姐怎么看待人际关系？ད་དེ་ང་ལབ་ཡ་སྐྱོ་བོ་རེད། ང་མི་ཡག་པོ་ལས་མཐོང་མྱོང་ཡོད། མི་སྡུག་ཅག་སྡུག་ཅག་འདྲ་ལས་ང་དང་མཉམ་དུ་ཞིབ་མྱོང་ཡོད། གཙོ་བོ་དེ་ག་རེ་ཟེར་ན། རང་སེམས་བཟང་པོ་དང་དངོས་གནས་དྲང་གནས་ཀྱི་སྐད་ཆ་དང་འདྲ་བཤད་དགོས་འདུག་དེ་ཡིན་ནའི་ལས་མི་ཆ་ཚང་ལ་མེད་པས། དེ་ག་འདྲ་ལོག་རེད། འཇམ་པོ་དང་འདྲ་བྱེད་རྒྱུ་མི་འདུག་མི་ཁ་ཤས་ཀྱིས་མེད་པས། འདི་དང་ཆ་རེ་ཁྱེད་རང་ཚོ་ཧ་གོ་ཡོད་པས། ཁང་པ་གཉིས་ཡོད་རེད་པ། དེའི་དཀྱིལ་དེ་སྐྲག་སྣང་ཆུང་ཆུང་ཞིག་ན་མི་ས་སྡུག་ཅག་ཞིག་མེད་པས། ཁང་པ་གཉིས་བྱས་དེའི་དཀྱིལ་དེ་སྐྲག་སྣང་ཆུང་ཆུང་ཞིག་ན་ཕར་ཕྱོགས་མི་ཧམ་པ་ཚ་པོ་དང་སྡུག་ཅག་དེ་ཡིན་ན་སྔོན་ལ་སྐྲག་སྣང་དེ་ཏོག་ཙམ་ཟིན་གི་རེད། ཏོག་ཙམ་ཟིན་བྱས་རང་གི་རྣམ་འགྱུར་ལ་འདུག་རེད། རང་གི་རྣམ་འགྱུར་དང་རང་གི་བྱེད་སྟངས་ཅིག་ལ་འདུག་རེད། རང་གི་སྣང་བ་ཁོ་རང་མི་འདུག་བསམ་བསམ་ཁྱད་ཁྱད་ཡོད་མ་རེད་བསམ་ན་ད་དུང་ཏོག་ཙམ་མོ་རང་སོ་སོའི་ས་ཆ་དེ་ཉན་དེ་ཞིག་རེད། ཡ་ཡ་ཕྱིན། ཨ་ནི་ཐེངས་མ་གཉིས་པ་གསུམ་པ་དེ་རང་གིས་ད་དུང་སྐད་ཆ་རྒྱག་མ་ར་སྐྲག་སྣང་དེ་ཆ་ཚང་ཁོ་རང་ཁོ་རང་ཟིན་འགྲོ་གི་རེད། མི་ཁོ་ཆ་ཚང་འདྲ་རེད། བྱས་ཙང་ཁྱེད་རང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་མེད་པས་མི་སྐད་ཆ་དང་འདྲ་རང་ལ་ཉན་པོ་འདྲ་བཤད་བྱེད་དུས་ནས་ཐེངས་མ་དང་པོ་ཁོ་རང་ནས་ལབ་དགོས་རེད། ང་སྐད་ཆ་འདྲ་བཤད་མི་དགོས། ང་ཉན་ཡག་ག་མེད། ཁར་ཐུག་སོ་སོའི་འདི་ཞིག་བཟོ་དགོས་རེད་ད། ཚད་འདི་ནས་མ་བརྒལ་ཨ་ས་ཞིག་བཟོ་དགོས་རེད། ང་རང་སྔོན་མ་ལས་འདི་རེད། དམའ་རིམ་དམའ་འབྲིང་སློབ་གྲྭ་འགྲོ་དུས་ང་ཚོའི་རོགས་པ་སྤུ་གུ་བུ་ཅོག་རེད། ཁོ་ང་不挺好看的嘛。看一下穿搭可以吗？没有穿搭，但我可以给你看。穿搭有吗？你等一下让点。这是，然后背后是这样子。对啊，很美啊，对啊，我也觉得，说实话。འཛིན་གྲྭའི་ནང་ལ་ད་དུང་བོད་རིགས་ཡོད་རེད་པས་ས་ཡོད་མ་རེད། ངས་དབྱིན་ཇིའི་听力མང་ཙམ་ཉན་གནང་དང་། ཉན་ནས་ཁྱེད་རང་གིས་ལས་སླ་རུ་བཏང་། ལས་སླ་ཙམ་སླ་ཙམ་ནས་ཉན། ག་ལེ་ག་ལེ་ཁར་བཏང་དང་། རང་སྐམ་མགྱོགས་ཕྱིན་བྱས་ས། ང་སྐམ་ན་སྙིང་རྗེ་དོ། རྒྱགས་པ་བྱས་ན་སྙིང་རྗེ་དོ་ཁོང་ཚོ། པ་ཕ་དང་ཨ་མས་རྒྱགས་པ་བྱས་ན་སྙིང་རྗེ་སུ་རེད། ཡོམ་ཤོ་ཡོད་ཡོད་རེད། ཁོང་ཚོ་སོ་སོ་ཨར་ཅི་ཉན་བསྡད་རེད། ངས་ཁོ་ན་ཚོ་ད་གྲོས་བསྡུར་གནང་ཚར། ཆུ་ཚོད་འདི་7པ་ནས་བྱས། 7པ་མ་རེད། 8པའི་གཡས་གཡོན་ནས་བྱས་ཆུ་ཚོད་12བར་དུ་ང་ཐད་གཏོང་བྱེད་མཁན་ཡིན་ལབ། ཡོ་ཡོ་ས། ཁྱེད་ཁྱེད་ཡོད་མ་རེད་ས། ཆུ་ཚོད་12ནས་ཁྲག་ཚག་ཤག་སྐམ་ན་སྙིང་རྗེ་འདུག་ཨེ། ལགས་སེ་ལགས་སེ། ཨ་ཅག་རང་皮肤均匀ཚབ་མགྱོགས་ས། ང་ཨ་རི་འགྲོ་དུས་ད་ང་ན་རི་ནག་རྐྱང་བྱས་བཞག་དེ་也很均匀རེད་ཤག་དཔེ་ན་རི་དེ་དེ་ནས་རྐང་པའི་རྩིབ་དང་མེད་པས་དེ་རེད་ཤག་均匀ཚབ་རུ་ཞིག་འདུག་དངོས་གནས་འདུག་ལགས་སེ་ལགས་སེ་ལགས་སེ། 我现在还不优秀，昨天拿了。几点熄灯ཡོད་མ་རེད། ག་དུས་熄灯བྱེད་བྱེད་མཚན་གང་འདུག་སྟེ་ནས་ལས་བསྡད་ཐུབ་རེད། ཏང་ཚོ་མར་འགྲོ་གི་འགྲོ་གི་བྱས་ང་ཚེ་ཚེ་ཞུ་ལ། ཏིག་ཙི་གུ་ཡངས་པོ་རེ་ཞིག་དགོས་འདུག་འོག་ལ་མར་འགྲོ་གི་སིབ་ཏོག་ཁབ་ཞིག་འདུག་ཆོག་ཤོད་ཤོད་དེ། ཨ་ཅག་ར་སུ་ཡོད་རེད། 粉底液粉底液ཆུ་ཡོད་མ་རེད། 粉底液ཆུ་ཡོད་མ་རེད། 遮瑕ཅིག་ཆུ་བི། ག་ཏོ་ངས་遮瑕། ཨ་ཡ་ང་མ་རང་ཅན་རྒྱ་སྐད་འདྲ་རྒྱབ་ཡ་མེད། ཡིན་ནའི་遮瑕ཚང་ང་ཤེས་ཤིང་མི་འདུག་བོད་སྐད། འདི་ཆུ་བི། ཁྱེད་རང་ཚོ་འདི་ཆུ་ད། ཡང་མིན་ན་རྗེས་ལ་ངས་ཐད་གཏོང་ཤོག་ཨ། ངས་བསྟན་དགོས་ག་འདྲས་ཆུ་གི་མིན་ན་འདི་ངས་སུ་ཡང་ཅིག་བསྟན་དགོས། འདི་གཉིས་དང་ཚ་2.75དེ། ང་དང་ཤབ་ཚ་འདྲ་པོ་འདྲ་པོ་ཡིན་ན་遮瑕འདི་བེད་སྤྱོད་བཏང་དང་2.75། གོང་ལས་ཆུང་ཆུང་རེད་ཤག་ལ་ཡག་པོ་བྱས་འདུག་ངའི་ཤབ་ཚ་དོན་དོ་འདི་རེད་སྐམ་པོ་དེ། ཨ་ནི་ཁ་ཤས་ཀྱི་འདྲ་རི་མོ་འདྲ་བསྡད་བསྡད་མེད་པས་ད་དེ་རི་མོ་རོགས་མ་འདུག་ད། 德纤，韩国牌子，德纤。ང་ཚོ་འོག་ལ་འགྲོ་གི་ཡ་ཁོང་ཚོ། 发球可以啊，发球ཡིན་པའི་ཞུ་གོ་རྗེས་མ་ཁྱེད་རང་ལས་ཀ་དང་འདྲ་བཙལ་བསྡད་པོ་རེད། བོད་ཐུག་ཞིམ་པོ་འདུག་ག་ས། བོད་ཐུག་ཞིམ་པོ་འདུག་དེང་གི་མཐོང་མ་བྱུང་ག་ཡ། དེང་གི་སྐྱིད་དེ་是不是没看到？ བོད་ཐུག་ཞིམ་པོ་འདུག་ཨ། ཙོ་ཙོ་ཙོ་ས་འགྲོ། འགྲོ། ཤར་དུ། ཏུ་ཏུང་ཞིག་ཁྱེར་ལ། 皮肤均匀遮瑕ཆུ་ད་ད་ར་ང་ལས་均匀མགྱོགས་པོ་མར་དང་ཡང་ཁྱད་ཤོར་དོ་ནག་པོ་འདུག་ས་ད་མིག་འོག་ལ་ནག་པོ་འདྲེ་བར་ད། ཨ་ནི་བོ་ཅག་དང་འདྲེ་གི་ཆུ་ཁྱོ་ཆུ་ཁ་ཆུ་ཁ་ཆུ་ཁ་ཆུ་མར་བས་ནི། བཏུང་ཡ་ཅིག་གི། ཏུ་ཏུང་ཅིག་གི། ཡོ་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 ཧ་ལོ་ཧོ་ཅི་མེ་ཡོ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 ་གཉིས་གོ་ཤི་ཏང་ཆེན་པོ་རེད་དོ་ག་སློབ་ཚན་ཡིན་ནོ། བོད་ཐུག་གི་འདི། 遮瑕哎，遮瑕དེ། 遮瑕ངས་ཆུ་བ་ནི་ད་ལྟ་སྐར་མ་10ནི་འདུག 10འི་རྗེས་ལ་མོ་རང་ཁོང་ཚོ་གཉིས་གོ་ར། ངས་འདི་ག་དོ་ངས་བུ་འདི་ཡས་ཀྱི་ཐོག་པ་དེ། 遮瑕འདྲ་བྱ་དོ། ག་བ་ཅོག་ཅོག་རེད། དེ་སི་ཙུབ་ཙི་དེ། ངས་འདི་མི་འདུག་ཐོག་པ་ཞིག་མེད་དུ་མི་འདུག་ད་དེ་ཕུལ་གྱི་འདུག་ད། 好啊。རྗེས་མ་ངས་ཁྲུ་རོང་བཀག་ག་སྐད་དྲང་མོ་བཤད་གོ། འདི་ཁྲུ་རོང་འདུག་ངས་མཐོང་བྱུང་། ཨ་ཅག་གཞིས་རྩེ་ནས་རེད་པས། ས་གཞིས་རྩེ་ནས་མ་རེད། 2.75ཉོས་ལ། ཁོང་ཚོ་2.75། ནག་ཤོས་དེ། ནག་ཤོས་དེ་ཉོས་ཨ། སེར་ཤོས་དེ། སེར་ཤོས་དེ། ཤེས་ཀ་ད་བྱས་པ་སེར་ཤོས་དེ་ཉོས་ཨ། ད་ཅི་འགྲོ། ཨོ་ལེ་ཅི་འགྲོ་མི་འགྲོ་ཆུ་ཚོད། ཡོ་ཡོ་ཡོ། ཆུ་ཚོད་1ཙམ་ཞིག་ཅི་འགྲོ་མི་འགྲོ་ག་ཚོད་ཙམ་ཞིག་ག་ཆུ་ཚོད་ཕྱེད་ཀ་ཙམ་ཞིག་ག་ཆུ་ཚོད་1ཙམ་ཞིག་ག་ཏིག་ཏིག་བྱེད་དོ་བ། 准备去哪里走？ འོ་ལ་ང་བོད་ཐུག་ཏུ་བཏུང་རྗེས་ཚ་བ་རེ་བྱ་རྒྱབ་བྱུང་། 西藏林业技术 ཨོ་ཙི་མེད་འགྲོ། ཨོ་ཙི་ཡག་པོ་ཡོད་ཀྱི་རེད་ལ། ཨ་ཅག་ཨ་རིར་ཕྱིན་རྗེས་ག་ཚོད་ཙམ་ཕྱིན་སོང་ས། བཞི་ཙམ་ཞིག་ཕྱིན་མེད་འགྲོ། ཁྲི་བཞི་ཙམ་ཞིག་ངེད་ལ་ང་འདི་འཁྲབ་སྟོན་ཁོ་ར་ཨོ་ཙི་ཐོག་སོང་། འཁྲབ་སྟོན་ལ་འདི་བི་ཡང་སི་འཁྲབ་སྟོན་ལ་ཁོ་ར་ངེད་ལ་ག་ཚོད་རེད་ད། 3000ག་ཚོད་རེད་ཕྱིན། འདི་ག་ལ་ཕར་ཚུར་ཨ་རིའི་མོ་ཊ་ཡོད་མ་རེད་པ། ག་པར་ཕྱིན་ནའི་ལས་འདི་this Uber this དེ་ནས་ད་ག་སྐོར་སྒོར་མོ་60 80 ཉུང་ཤོས་ལས་60བཞག་ནི་རེད། 美元吗？是啊，人民币。美元ཡིན་ད་ཁྲི་20ནང་འགྲོ་གི་རེད་བ། ངས་ཁྲི་གཅིག་ཡོང་ན་ཁྲི་四七28ཁྲི་28འགྲོ་གི་རེད། སྐྲ་ཚོས་བཏང་རྒྱུ་རེད་པས་ས་རེད། སང་ཉིན་གནངས་ཚེ་སྐྲ་ཚོས་ཡང་བསྐྱར་བཏང་རོགས་བསམ་བྱུང་། 这下德仙རེད། 德仙。 ག་པར་འགྲོ་ག་ཟེར། འོག་གི་超市ལ། འོག་གི་ཚོང་ཁང་ལ། ངའི་སྤུན་ཀྱག་ཅིག་ལ་འོ་དེ་རེད། 食品安全ག་རེ་ཟ་ཟ་དེ། ཨོ་ཙི་མེད་འགྲོ། ད་གཙོ་བོ་དེ་ཡིག་ཚད་ལྟ་རྒྱུ་རེད། ཡིག་ཚད་ལོན་གི་འདུག་ལོན་གི་འདུག་སྦྱོང་ཡ་ཡག་པོ་ག་ཚོད་ཡོད་ཟེར་ནས་ཡིག་ཚད་མ་ལོན་ན་ཆོ་མེད་པ། ཡིག་ཚད་ཡག་པོ་ལོན་དག་རེད། ཨ་ཅག་大学ག་ནས་རེད་ཟེར། ང་ཧྲང་ཚའེ་ནས་རེད། 上海财经大学。 ཝ་སྐྱིད་ལ། ཝུ། སྐྱིད་ལ་སྐྱིད་ལ། བོད་ཐུག་འདི་ང་ནི་ཚིག་རེ་བྱས་ཚིག་ཁོང་ཚོ་གདོང་ལས་མང་རེ་བྱས། ཉན་ཉན་མེད་ད་ཆུ་ཚོད་ཕྱེད་ཙམ་ཞིག་སྐད་བཤད་ཨ་ནི་ཡ་གང་ལ་ཡ་ཕྱིན། གདོང་དང་དེ་གའི་བཀྲུས། ཨ་ནི་སང་ཞོགས་ཞོགས་པའི་སྦྱོང་བརྡར་བྱེད་ག་ཕྱིན། ཡོད་མ་རེད་ཡོད་མ་རེད། ང་ཚོ་དེ་ཞའོ་ཆུ་རེད། ཁོང་རྣམ་ཚོ་ལྟོས་ཨ། ང་ཚོ་སྐྱིད་པོ་རེད། དངོས་གནས་དེ་ད། དེ། འདྲ་རེད་དོ། ཞའོ་ཆུ་བྱས། སློབ་གྲྭ་འདྲ་མ་འདྲ་ནས་འོ་རེད། སློབ་གྲྭ་འདྲ་མ་འདྲ་ནས་བྱས། ཨ་ནི་ད་དུང་དེའི་མདུན་དེ་གཅིག་འདི་རེད། རྦད་དེ་ཁོང་ཚོ་ཕྱི་རྒྱལ་ཕྲུ་གུ་བུ་ལིའུ་ཞའོ་ཧྲེང་གི་ཉལ་ཁང་ད་དེའི་འོག་ལ་སྡོད་ད་པའི་ཕྱི་རྒྱལ་ཕྲུ་གུ་བུ་རྐྱང་། ཨ་ནི་ཞའོ་ཆུ་འདྲ་རེད་པ། དེ་སྐོར་ཡོད་མ་ག་རེ་ས་དེ་མིན་ག་རེ་མིན་ཅིང་ས་འདྲ་ད་ཅི་ཡོད་མ་རེད། ཟ་ཁང་ནི་དེ། ཟ་ཁང་དང་ཚོང་ཁང་ནི་དེ། ཨ་ནི་མདུན་དེ་རུས་ཤིང་དང་ག་རེ་ཁུ་དེ་དང་全家དང་ཆ་ཚང་ཡོད་རེད། སྐྱིད་པོ་ཡོད་རེད། སློབ་ཚན་མེད་པས་ས་མེད་མེད་མེད། མིག་ཤེལ་བཟོ་ཡ་དེ་མིག་ཤེལ་བཟོ་ཡ་ད་ཆ་ཚང་ཡོད་རེད། སློབ་གྲྭ་ལས་འགྲམ་འགྲོ་རེད། 饭后散步嘛上བོད་དུ་གཏོང་ད་ད་དེ་འདྲ། དོ་ཨ་སྐྱིད་པོ་ཞིག་དོ་ཨ། དགོང་དག་ད་ག་དུས་ལོག་ལོག་ད་ང་སོ་སོའི་ཁང་པ་བཙུགས་པས་ཟིན་འདྲ་ད་ཆ་རེད། སོ་སོའི་ཁང་གླ་ཞིག་སླེབས་ད་ཆ་གཅིག་ཡང་རེད། ཉལ་ཁང་ནང་བ་ཁུར་བ་མ་རེད། ཨ་ཅག་ད་དུས་རྐང་པ་སྐྱོ་བོ་འདུག་ས་ཡོད་མ། ངའི་གདོང་མེད་པས་འདི་རུ་བ་ཆུང་ཆུང་འདི་ཕ་དུས་རྐང་པ་སྐྱོ་བོ་ཡོད་པའི་སྣང་བ་ཅོག་རེད། ངའི་གཟུགས་པོ་ཡང་རྒྱགས་པ་ཨོ་ཏིག་ཙམ་སྐྱོ་འདྲ་རེད། སྐྱ་ཐག་20བར་རྒྱ་མ། བུ་མོ་ཅིག་ཕྱི་ལོགས་ལ་གཟབ་གཟབ་བྱེད་ཨ་ས། ཉ་ད་全家ལ་སླེབས་སོང་། བུ་མོ་ཅིག་ཕྱི་ལོགས་ལ་གཟབ་གཟབ་བྱེད། ཁ་ཤས་ཀྱིས་ལས་ས་ལས་ས། ད་རེས་ཨོ་ལོ་སི་སྦུག་དེ་ག་ལྡེམ་འདུག་ནམ་རྒྱུན་རྦད་དེ་ཁོང་ཚོ་འོ་དེ་དེ་མཚན་གང་བོར་སྐད་ཆ་དེ་རེད། ཁྲའོ་ཚབ་རྒྱུག་འདུག་ཨ་ཡ་ཨར་ཅིས་ཉན་ནས་ལག་ཤ་ཨན་ཨོ། ཧར་ས། ཙི་ད་འདྲ་མ་ལོ་ད་ནིའུ་ཡོག་ཕྱོགས་ལ་ས་འདྲ། ཁ་ཤས་ཀྱིས་དྲན་སྐུལ་སློང་དུས་འདི་རེད་འདུག་ག་དངོས་གནས་སེམས་བཟང་པོ་བྱས་དྲན་སྐུལ་སློང་དང་ཁ་ཤས་ཀྱིས། འདྲ་ལོག་རེད། ལགས་སེ་ལགས་སེ། ཡིན་ནའི་ཐུགས་རྗེ་གནང་། ཁྱེད་རང་གི་ཧྲི་ཕོང་དང་རང་ངས་གཟབ་གཟབ་བྱེད་ཀྱི་རེད། ངའི་ཉལ་ཁང་འོག་ད་ག་ཡོད། ཉལ་ཁང་འོག་ད་ག་ཡོད། ཨ་怎么走到外面？因为吃那个藏面吃热了。哇哦，太热了。ཉལ་ཁང་འོག་བསྡད་དེ། 全家བསྡད་དོ་ཨ། ཉ། ད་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 རེད་རེད། ནམ་རྒྱུན་俄罗斯མི་གི་ཕི་ག་བསྡད་ད་ག་ཆགས་ཆེ་ཁོང་ཚོ། སྤུ་གུ་སྙིང་རྗེ་པོ་འགྲོ། 藏面没卖的啊，没卖的，没卖的。འདི་དར་སྐད་ནང་ལོགས་ལ་ཚལ་དང་ཁར་འདུག་བོད་སྐད་ཁར་ས་藏་ཁར་ས་藏面。能看衣服吗？可以可以可以，我的衣服还真的挺好看的，我也觉得。有没有你喜欢的人？想要搞起这不会呗啥？听之前呢？听之前的有点有没得？啊，是没没没没有没。就老不会啥，可就是不会的呀。对的意思。有有有，听他甚至没有啊，的你看我大概。རེད། ངས་སྐྲ་དཀར་ཐོན་གི་ད། བྱས་ཙང་ང་ཚོས་ད་ང་འགྲོ་ཉན་ངས་སྐྲ་དཀར་ཏེས་ཏེས་ཐོན་གི་ད། ང་སྐྲ་དཀར་བར་ཁྱེད་རང་ཚོ་སྐྲ་དཀར་ཡོང་གི་ཡོད་པས། ད་སྐྲ་དཀར་གི་ལ་ཡང་ང་ཕྱག་ལས་རྒྱོབ་ཟིན་ཉུང་བར་ད་དེ་ཉི་མ་སྤུ་གུ་དེ་ག་གི་ཡང་ཁ་ཅིག་ལས་ཅིག་བསྡད་ཡོད་རེད། ཨོ་རྒྱབ་ལོགས་སྤུ་གུ་ཏེ་དེ་གི་ས་ཉག་ད་ངས་ཕ་ཡག་པོ་བྱས་ཤི་ད་ག་ཅང་། འདི་ས། ངས་དེ་ཐོག་ཁང་དེ་རྒྱོ་བར་ད་ཅི་ཆོག་འདྲ་ཆ་ཅང་། འདྲ་སྟོང་མེད་པས། དོ་ག་དོ་ག་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདྲ་མ་བསམ་ཨ། དེ་ང་སྐྲ་དཀར་འདུག་འདྲ་ང་ཡ་སྡུག་པོ་ལ་ས་འདྲ་མ་བསམ་ཨ། དེ་སྐྲ་དཀར་ཡོད་པ་ཁྱེད་ཁྱེད་ཡོང་མ་རེད་ཁོ་ན་ཚོ་ཨོ། ང་ཉི་མ་ང་ལས་ཕྱག་ལས་རྒྱོ་རྒྱོ་མྱོང་ཡོད། ཁྱེར་ས་ཞིག་རྨོ་མོ་ས་ཞིག་བྱས་ཤག་ཟེར་ཉིན་རེ་མེ་བས་སྤུ་གུ་ཁ་བདེ་པོ་འདྲ། ཁ་བདེ་པོ་འདྲ་རྒྱོ་རེད། ང་ཉི་མ་ནས་ཁོང་ཚོ་ངའི་ཤི་ཁོ་རེ་འདྲ་རེད་ཕ་འདི་དངོས་གནས་ལམ་སང་ལམ་སང་ཅིག་སེམས་ཤུགས་མེད་པ་དང་འདྲ་མ། 我真的一直都挺自信的。ངས་初中དུ་ང་རྨོ་ལགས་འདྲ་ལ་ལོ་རྐུབ་གསུམ་སྐྱེས་སོང་ངས་པ་ཇུས་གཏོགས་སྐྱེས་འདྲ་ལོ་ཡོད། བྱས་ཙང་སྤུ་གུ་ཁ་ཤས་ཀྱིས་ང་གྲོ་ཡ་ཙམ་མགྱོགས་འདུག་གསུང་གི་རེད། ཁ་རྡེབ་བྱས་པ་རང་ཉིད་ལ་མི་བུ་མོ། ང་ཁ་བཟང་མ་རེད་ད། མི་བུ་མོ་ཆ་ཚང་ལ་ཁ་རྡེབ་མགྱོགས་ཅིག་རེད། མི་སྐྱོང་རྐྱང་མཛད་བྱས་ཏེ་ཁོང་ཚོ་སུ་དོ་ཉོ་མགྱོགས་བྱས། འོ་འདྲ་ལོ་ཡོད། བུ་མོ་འདྲ་ཆུང་གྲོགས་དང་འདྲ་ལས་ཏེས་ཐོན་ད་ལམ་སང་དེ་ཆ་ལས་རྒྱག་འདྲ་མགྱོགས་ཅིག་རེད། སྤུ་གུ་ཁ་ཤས་ཀྱིས་ཉི་མ་ནས་འདྲ། བེད་དེ་ཕ་ཁ་ལོ་ལོ་རྐྱང་ཡིན་འདྲ་ལོ། 正宗的嘛是正འདི་རེད་ཤག་ད་སུ་ཞིག་འོང་བང་ཅེ་ས་དེ་ཞིམ་པོ་རེད་འདུག་ཅིག་ལྟོས་ད། 有些明星也没你好看 ཟེར་ད་དེ་དེང་གི་ཅིག་མཐོང་ཤག་ད་ཁྱིམ་ཐོག་ཧབ་ཤི། ང་ཁ་ཆེན་ཆི། 有些明星都没你好看。还好吧，还好吧。明星还是འདི་རེད་དོ། 明星དང་网红 ཟེར་ན་བེ་明星དངོས་གནས་བསྐྱར་གསོ་འདྲ་དོ། 网红 ཁ་ཤས་ཡང་དོ་ཉིབ་དོ། མང་ཁ་ཤས་འདི་འདྲ་ཁོ་འདྲ་美颜དང་འདྲ་ལོས་འདྲ་མང་པོ་བྱས་བྱས་网红 ཁ་ཤས་ཡང་དོ་ཉིབ་རེད་དོ། ཡིན་ནའི་ལས་明星 དང་དངོས་གནས་འདྲ་ས་མི་འདུག་ཨ། ལྟད་མོ་ག་དང་འདྲ་འདི་ཅོག་རོམ། རང་རྒྱ་ནག་ཡོད་པའི་ས་ཡོད་ཡོད་ཡོད། 徐若涵 ཁོ་ཚོ 徐若涵 སུ་རེད་ད། ད་གུ་ཉུང་སྐྱོ་འདུག་徐若涵 ཚོ་སུ་རེད་ད། 徐若涵 女团 རེད་པས། ཚོགས་པའི་ནང་ལོགས་ཀྱི་བུ་མོ་ཚོགས་པའི་ནང་ལོགས་མི་རེད་པས། བུ་མོ་ཚོགས་པ་ལས་ནས་རེད་པས་ས་རེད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 ། 120斤不算胖吧？对，但是也不算瘦，对吧？ད་སྐམ་པོ་ལས་མ་རེད་པ། སྐམ་པོ་ལས་མ་རེད་པ། དེ་ནི་ལགས་དེ་ག་ང་健身的འདྲ་ཏིག་ཏིག་བྱུང་མ་རེད་པས། ནི་འདི་还是有肉的。但是ཁྱེད་མ་ང་ཚོ་བུ་མོ་འདྲ་དངོས་གནས་ཏིག་རྒྱགས་པོ་བྱས་པ་དང་འདྲ་སང་མ་རེད་ཁོང་ཚོ། རྒྱགས་པོ་གྲོད་ལུག་དེ་གས་ལ་ལྟོས་ད་དུང་མི་བུ་མོ་རྙེད་རྐྱང་དགོས་དེ་མི་འདུག་བ། བུ་མོ་དེ་གས་སེམས་ཤུགས་གནང་ཤོག་ཨ། ཁོང་ཚོ་དེ་བང་གི་མི་འདུག་ག་ས་ད་ལྟ་མི་འདུག་ད་ལྟ་འདུག་རྐང་པ་དང་འདྲ་རྒྱབ་ཏོག་ཧབ་རེད། ད་ལྟ་ནི་མི་འདུག་ཤོག་ཤ་肌肉 ད་ལྟ་肌肉 ཞེ་དྲག་མི་འདུག་བ། དེ་མཁྲེགས་པོ་རེད་ཟེར་ཤག་དེ་ནས་肌肉 དཔེ་དེ་ཞིབ་ཞིབ་འདུག་རྒྱགས་པོ་བྱེད་དུས་དབང་འགྲོ་ཚོ་འདྲ་པོ་ཞིག་འདུག་ས། ག་བ་ཡོད་ས་ང་དེ་ཡོད། ཉལ་ཁང་འོག་ལ་ཡོད། ཉལ་ཁང་འོག་ལ། 这才叫得先，得先。ང་ཐུགས་ཁུར་གནང་ཤག་ཁོང་ཚོ་ད་རྗེས་ལ་ང་དང་དོ་འདྲ་མ་འདྲ་དེ་ག་རེ། སང་ཉིན་རེ་གནངས་རེ་ཅིག་ལ་མི་ཅིག་དང་མཉམ་དུ་ལྟོ་ཟ་ག་ཕྱིན། གནངས་ཡང་གནངས་ཟ་ཞེས་ཡང་མི་གསར་པ་ཞིག་དང་ལྟོ་ཟ་ག་ཕྱིན་ཕྱིན་ཡིན། ཁྱེད་རང་ཚོས་ཁ་ཤས་ངོ་ཤེས་དགོས་ཀྱི་རེད། 到时候吃饭的时候 བྱས་ཙང་ཐུགས་ཁུར་གནང་ཤོག་ཨ། ད་དཔེ་ཐད་གཏོང་བྱེད་ཉན་ད། ཁར་ད་ཉེ་དུས་ནས་ང་ད་དུང་རྗེས་མ་བལ་ཡུལ་ལ་ཅིག་འགྲོ་ཉན་ཡིན། བལ་ཡུལ་ཕྱིན་ན་ལས་ངན་ཡང་ཐད་གཏོང་བྱས་ཤག་བལ་ཡུལ་ཕྱིན་ཕ་ཨ་རི་ཕྱིན། ང་ད་དུང་ཨ་རིའི་པ་སི་ལོ་10་ཡིན་དགོས་ཤི་མེད་པ་འདི་རག་ཁོང་ཚོ། ད་ད་ལོ་ལམ་སང་འགྲོ་མ་ཐུབ་ནས་ལས་གང་ལྟར་རྗེས་མ་འགྲོ་གི་རེད་བ། ང་ཆ་ཚང་ལོ་འདི་ཆོག་རང་བབ་དང་ཐད་གཏོང་ན་ཡོད་ཀྱི་རེད་ས། ཡོད་ཀྱི་རེད། ཡོད་ཀྱི་རེད། མཚམས་མཚམས་ངས་དེ་བལྟས་བསྡད་ཡིན། 谢谢。恭喜恭喜。ནས་རེད་ལས་ནས། ཨིན་ཇི་སྐད་རྒྱབ་ཤེས་དགོས་པས་ས། རྒྱབ་རེ་ཤིང་ཁ་ཆ་ཁ་ཆ་བོར་ད། རྒྱབ་རེ་ཤིང་ཁ་ཆ་ཁ་ཆ་བོར། འདི་ཕྱག་རྟགས་གཡུག་མི་དགོས། ནམ་རྒྱུན་མེད་པའི་གཡུ་མཚོ་ཨོ་སོ་ཨོ་སོ་དེ་ངས་ནས་མཐོང་ཞིག་སྟེ། སྐད་ཆ་བཤད་དུས་མེད་པས་མཐོང་གི་རེད། ཡིན་ནའི་མཚམས་མཚམས་ལམ་སང་ལན་རྒྱབ་ཐུབ་མི་འདུག་སྤྱིར་བཏང་ཆུ་ཚོད་དང་པོ་ཙམ་དུ་བ་ཉལ་ཡོད། 12་དང་དང་པོའི་གཡས་གཡོན་ནས། ནས་ལས་མཚམས་མཚམས་གཉིད་ཁུག་མི་འདུག་སྐད་གྲངས་བཤད་ར། གསུམ་པ་ཙམ་འདྲ་བསྡད་ཐུབ་ཀྱི་མཚམས་མཚམས། ཨ་ཙ་ར་ཞིབ་འཇུག་ལོ་མ་ལོ་གོ་ར་བས་ས་རི་ད་རི་ད། སྐྲ་དཀར་ཡོད་ན་སྤྱང་པོ་མགྱོགས་པོ་བས་ད་རེད་ས། ཨ་ཙ་ན། ཨ་ཅག་ཆན་ཀྲུང་ལུང་དཀར་པོ་མགྱོགས་པོ་བས་ས། ང་ཆན་ཀྲུང་ལུང་དཀར་པོ་མགྱོགས་པོ་ཡོད། ངས་ཁྱེད་རང་ཚོ་ཞིག་ལབ་ག་ང་ཆན་ཀྲུང་ལུང་དཀར་པོ་ག་འདྲ་བྱས་མེད། དེ་དུས་ཐ་ཡང་དག་ཧ་གོ་མྱོང་ཡོད་པས། ཐ་ཡང་དག་ལ་འདི་བཙོང་ཉན་གཞན་ན་བར་ད་ཛི་ཏན་བཙོང་ཉན། དྲན་གི་འདུག་ག་ཁོང་ཚོ་ཐ་ཡང་དག་ལ། པ་ཏི་ཛི་ཏན་བཙོང་ཉན་ཉི་མ་ད་དུང་འདི་བར་བ་གློག་བརྙན་དང་འདྲ་དུས་དུས་ཛི་ཏན་གཡར་གོ་མེད་པས། ཛི་ཏན་གཡར་གོ་མེད་པས། ག་རེ། 现金记者 བྱས་བྱས་དངུལ་སྤྲད་གོ་མ་རེད་པས། ཨ་ནི། ཐ་ཡང་དག་ལ་འོ་འདྲ་ཛི་ཏན་བཙོང་ཉན་དང་འདྲ་མང་པོ་མགྱོགས་པ་ར། ཨ་འདི་དུས་ཅང་ནན་སི་ཏའོ་མེད་པས། ཅང་ནན་སི་ཏའོ་སྐད་གྲགས་གཞན་ན་བ་རེད་དེ་དུས། ཨ་ཛི་ཏན་ནང་ལོགས་ཛི་ཏན་བཙོང་ཉན་འདི་གི་ཆ་ཚང་ལོ་ཅང་ནན་སི་ཏའོ་བཤད་མཁན་ལོས་རེད། ཨ་དེ་དུས་ལས་ང་ལས་ཅང་ནན་སི་ཏའོ་བཤད་མཉམ་མགྱོགས་གོ་ཆོག་ག་ངས་པ་ཀུ་ཅི་ཀུ་ཅི་ཀུ་ཅི་ད་ང་ཛི་ཏན་ནས་ཞིག་ཉོས་དང་ང་དགའ་བོ་ཞེ་ཅིག་ཁོ་ར་བྱུང་སི་ལོ་བ་འཕན་པོའི་སྐད་རྒྱབ་བྱས། ཨ་དེ་དུས་འདིར་ས་སྒོར་མོ་ག་ཚོད་རེད། 60། ད་ལྟ་བསམ་བློ་བཏང་ནས་ལས་ཛི་ཏན་ཅིག་ལ་དེ་སྒོར་མོ་60་སུ་གོང་ཆུང་ཆུང་མ་ར། དེ་དུས་འདིར་ད་ང་གོ་ལོ་ད་ག་འདྲ་བས་དེ་དངོས་གནས་ལོ་10འི་གོང་ལ་ལོ་15་16་གོང་ལ་རེད་བ། སྒོར་མོ་60་རེད་འདུག་ཨ་ང་ར་ལས་འདྲ་ད་གོང་ཆེན་པོ་རེ་ཞིག་འདུག་བསམ་བྱུང་། མ་གོ་བ་ལ་མ་གོ་བ་ཟ་ཟེར། དེ་འདུག་མི་ང་གོ་ལོ་རེ་ཚད་ཞིག་བརྒྱབ་པས་ངའི་པ་ཕས་འདྲ་ས་པ་མ་ནང་ལོགས་ནས། ག་རེ་ཉོས་པ་རེད་ཚོད་དཔག་ཞིག་ཐིག་ད་ས་ག་རེ་ཉོས་པ་ལ་བས་ཉང་ས་ང་ཛི་ཏན་དེ་སྤྲད་ཆོག་པ་བས། ཨ་ང་རྒྱབ་ཅིག་ག་ཚོད་ངའི་པ་ཕས་འདྲ་ཞིབ་ཅིག་རེད་སྙིང་རྗེ། ངས་ང་ཀོ་མཐོ་རིམ་མཐོ་འབྲིང་སློབ་གྲྭ་གི་དུས་ལས་ཁ་པར་ལས་ས་པ་ཕས་འོ་འདུག་སེ་ངའི་སྔས་མགོའི་འོག་ལ་བཞག་འདུག་ཨ་ང་འདུག་སེ་གཉིད་ཁུག་མ་རེད་པས། པ་ཕས་སྔས་མགོའི་འོག་ལ་ཞིག་ལྟོས་དང་ལབ། སྔས་མགོའི་འོག་དེ་དུས་ཁ་པར་ཉོས་ཉོས་འདྲ་བྱེད་གོ་རེད། ང་བྱས་ཙང་མཚམས་མཚམས་པ་ཕ་ལབ་ཐུབ་ལབ་ཤེས་མི་འདུག་འདྲ་ཅ་ལག་དེ་ཡག་པོ་འདུག་ཡག་པོ་འདུག་ངས་ཉོས་དང་ཟེར་གསུང་གི་ཡོད་འདུག་སྙིང་རྗེ། ལམ་སང་ཉོས་འགྲོ་གི་མཚམས་མཚམས་འདྲ་ལབ་མེད་དེ། ཅིག་བསམ་འགྲོ་ཁ་ཅིག་ཡོད་འདྲ་སྙིང་རྗེ། ཨ་འདི་དུས་འོ་འདུག་སེ་ཉོས་པ་རེད། པ་ཕས་ཉོས་པ་ད་ག་འདུག་སེ་ཡ་ཁ་ཕྱེ་པ་ད་ག་དེ་འདིར་འདུག་ཅང་ན་སི་ཏའོ་བྱས་དེ་འདིར་འདུག་མི་ལྔ་མི་ལྔ་གོ་སི་ལྔ་འདུག་ང་ད་དུང་འདྲ་བསམ་ཞིག་དེ་ནང་ལོགས་ལ་ཐ་ཡང་ས་དེ་དུས་དུས་སྐྲ་འདིར་འདུག་ཧྥེ་ཅི་ཐོ་ས་ཞིག་མེད་པས་འདུག་སེ་ཡ་ལངས་ས་འགྱོ་ཞིག་ངས་འདི་རེད་བསམ་ཞིག་ཕང་བའི་བོ་མེད་པས་ཁོ་不得不爱 བཏང་ཉེ་ཞིག་མེད་པས། 不得不爱 ས་ཞིག་བཏང་ཉེ་འདི་རེད་བསམ་ཞིག་ངས་འདི་ཕང་བའི་བོ་རེད། འདི་ངས་ངོ་ཤེས་ཡོད་ལ་བ། ཨ་ངས་ཅི་ཅོ་ཅིག་གས་འདྲ་ས། ཨ་མི་གོ་སི་ལྔ་དེ་གས་ཞེ་སྙན་པོ་ཅི་ཡང་མ་རེད། ང་འདྲ་དང་ང་འདྲ་དང་ཟེར། ཨ་ནམ་རྒྱུན་ནས་མོ་རང་འདྲ་ཚབ་རྒྱོ་ཧོར་ཅོ་ཉམས་ངས་བསམ་ཞིག་ད་སྙན་པོ་རྒྱོ་ཡོད་པས་ད་རེད་བསམ་ཞིག་མོ་གོ་མོ་གོ་རང་དྲན་མེད་ལ་བ། ཉི་མ་གཅིག་电视ནང་ལོགས་ནས་ཛི་ཏན་དེ་ཡར་ཕྱི་ལུགས་ཅིག་བལྟས་པ། ད་ག་ཆན་ཀྲུང་ལུང་གི། ཆན་ཀྲུང་ལུང་གི་སྐྲ་འདྲ་ཞིག་མེད་པས། ད་ང་སྐྲ་ལེན་འདོད་ཅིག་སྐྲ་འདྲ་སུ་རེད། འདྲ་རེད་པས། འདྲ་བྱས་བྱས་འདི་བཏང་མེད་པས། ཡ་གི་འདི་ཚ་ར། Fantastic baby འདྲ་རེད་བྱས་བྱས། ང་དེ་དུས་རྫིག་པོ་ཞེ་ན་མཐོང་ཞིག་དེ་དུས་ད་འདྲ་ལོ་ཆུང་ཆུང་རེད་པ། ཨ་ནི་འདྲ་མཐོང་མྱོང་བ་མ་རེད་པ། དུས་ཧན་གོ་དང་ངོ་ཤེས་མེད། ཨ་ནི་རྒྱལ་ཁབ་ཧན་གོ་ས་དེ་དག་ངོ་ཞེ་དྲག་ཤེས་མེད། ཁ་ཕྱོགས་ག་བ་ཡོད་མེད་ཧ་གོ་མེད་དེ་དུས་ཆན་ཀྲུང་ལུང་ཧ་གོ་ཡོད། ཆན་ཀྲུང་ལུང་སུ་དུས་ད་དཔེ་དེ། ཆན་ཀྲུང་ལུང་སྐད་གྲགས་ཡོད་རེད་པ། ཁོང་ཚོ་བོད་ཀྱི་དེ་青年路དེ་ཉན་ད་དུས་ད་དཔེ་ཏོ་ཁོར་ཆན་ཀྲུང་ལུང་གི་གོ་ལོག་ད་དེ་བཏང་མགྱོགས་ཀྱི་སྦག་སྦག་ནས་ཅེ་ཚོང་ཁང་ན་འདུག་ཨ་ནི་དུང་ཁང་ཁོར། ཆན་ཀྲུང་ལུང་ནས་སྐད་གྲགས་ཨོ་ཟེར་བར་ད། འོ་འདུག་སེ་ཡ་གི་ཚ་ར་ལུ་ད། སང་སང་མ་རེད། དུས་དུས་སློབ་གྲྭ་རེད་པ། བུ་མོ་རེད་པ། བུ་མོ་ཆེ་ཆུང་ཆུང་འདྲ་མ་རེད་པས། ཚིག་པ་ལ་བསམ་གྱི་ཨ་ང་འདི་ནས་བྱས་པའི་སེམས་ཅིག་ཤོར་དུས་ཙམ་ངས་རྟག་པར་ནང་ལ་འོ་དེ་Fantastic Baby གློད་དེ་འདོ་དེ་དུས老人机འདྲ་བ་ར། 老人机དུས་གླུ་ཡིན་བྱས་ནེམ། Fantastic Baby ཆ་ཚང་ཞིག་བཏང་ཨ་སོ་སོ་ཉན་དེ་བས་ཨ་འོ་འདུག་བྱས་ང་སྐབས་བྱས་པ་རེད། ཨ་ནི་བས་ད་ལྟ་བུ་དོ་སྐད་གྲགས་ཁོ་རོ་རེད་པ། ཆན་ཀྲུང་ལུང་དུས་དུས་དངོས་གནས་སྐད་གྲགས་ཁོ་རོ་བོད་ལ་ད། གོ་ལོག་ཁོ་རོ་ལྟོས་ད་ཨ་ནི་ཆན་ཀྲུང་ལུང་གི་དུང་ཁང་ག་ཚོད་ད་ག་ཚོད་མི་འདུག་ སྔོན་མ་བོད་རིགས་རེད་བསམ་ས། བོད་རིགས་གྲབས་བྱས་མི་འདུག་ཨ། དོ་བ་བ།